རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཚིག་འདི་སྦྱངས་ཡིན། ཅོག། ཅ་ན་རོ་ཅོ་ག་ཞ་ཅོག་ཟེར་ན། རྫོགས་ཚིག་གི་མཐའ་ལ་སྦྱར་ན། ཚང་མ་མཐའ་དག་གི་དོན་ལ་སྟོན་གྱི་ཡོད་རེད། དཔེར་ན། སངས་རྒྱས་ཀྱི་གསུང་ཡོད་དོ་ཅོག། སངས་རྒྱས་ཀྱི་གསུང་ཡོད་ཚད་ལ་ཟེར་གྱི་ཡོད་རེད། སེམས་ཅན་ཡིན་ནོ་ཅོག། སེམས་ཅན་ཡིན་པ་མཐའ་དག། རྒྱུ་ནོར་ཡོད་དོ་ཅོག་ཟེར་ན་རྒྱུ་ནོར་མཐའ་དག། ཅི་ཕྱིར་མེ་ཏོག་ཡོད་དོ་ཅོག། ཅི་དགར་ཤེས་པ་མ་ཡིན། ཁོང་གི་སྐུ་གཟུགས་གསེར་ཐང་དང་མི་ཚེའི་དམིགས་པ་ཡོད་དོ་ཅོག་ལམ་ལྷོང་འབྱུང་བའི་སྨོན་འདུན་ཞུ། དཔེ་བརྗོད་གཞན་པ་སྟེ། ངག་ཐོག་ཏུ་ང་ཚོར་འཕྲད་བཞིན་པའི་རྒྱུ་རྐྱེན་ཡོད་དོ་ཅོག། རྒྱུ་དང་རྐྱེན་མི་འདྲ་བ་གྲངས་མེད་ཀྱི་འབྲས་བུ་ལས་བྱུང་ཞིང་། དེ་དག་ལས་མང་པོ་ཞིག་གང་ཟག་སྒེར་གྱི་ཚོད་འཛིན་ལས་འདས་པ་དང་། འགའ་ཞིག་ཐ་ན་ཤིན་ཏུ་ལྐོག་གྱུར་ངང་གནས་ཡོད་སྲིད། དཔེ་བརྗོད་གཞན་པ་སྟེ། ད་ལྟའི་དུས་ཚོད་འདིར་མཚོན་ན་བོད་མི་རིགས་ཡོད་དོ་ཅོག་རྒྱལ་ཁོངས་གཞན་གྱི་མངའ་འོག་ཏུ་གནས་པ་ལས་རང་གི་ཕུན་སུམ་ཚོགས་པའི་རང་དབང་དང་སྟོབས་ཤུགས་གཏན་ནས་མེད། དཔེ་བརྗོད་གཞན་པ་སྟེ། 1951་ལོ་ལ་འཛམ་གླིང་ནང་པའི་མཛའ་མཐུན་ཚོགས་པ་ཤྲི་ལང་ཀ་ལ་དབུ་བརྙེས་པ་རེད། ཚོན་སྣ་ལྔའི་དར་ཆ་འདི་ཚོགས་པ་འདིའི་ཚོགས་རྟགས་ལ་གཏན་འཁེལ་བྱས། དེ་ནས་རིམ་བཞིན་འཛམ་བུ་གླིང་ནང་པ་ཡོངས་ཀྱིས་དང་ལེན་བྱས་པའི་ཚོན་སྣ་ལྔའི་དར་ཆ་ནང་པ་ཡོད་དོ་ཅོག་གི་ཐུན་མོང་མཚོན་རྟགས་སུ་ཆགས་པ་རེད། ངས་སོ་སོས་བཟོས་པའི་དཔེ་བརྗོད། བློ་བཟང་སྤེན་པ་ནི་རྒྱལ་ཁབ་འདིའི་ནང་ལ་ཤིང་བརྐོས་སྒྱུ་རྩལ་ཆེད་མཁས་པའི་ཤིང་བཟོ་བ་ཞིག་ཡིན་ཞིང་། ཁོང་གིས་བཟོས་པའི་ཤིང་བརྐོས་ལ་ཐུན་མོང་མ་ཡིན་པའི་མཛེས་སྡུག་ལྡན་པས། རྒན་གཞོན་དར་གསུམ་ཚང་མས་ཁོང་གི་ཤིང་བརྐོས་ལ་དགའ་པོ་བྱེད་ཀྱི་ཡོད། ཁོང་ནི་རྒྱལ་ཁབ་འདིའི་ནང་ལ་ཤིང་བཟོ་བ་བྱེད་འདོད་ཀྱི་ན་གཞོན་ཡོད་དོ་ཅོག་གི་མིག་དཔེ་ལྟ་ཡུལ་ལ་ཆགས་བསྡད་ཡོད་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱེད་པར་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།